གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་ལྷོ་ཕྱོགས་སུ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་མཆོག་སྤྲུལ་བཀྲ་ཤིས་རྒྱལ་མཚན་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་ཇོ་ནང་བསྟན་པའི་སྲོལ་འབྱེད་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་མཆོག་སྐུ་ཞི་བར་གཤེགས་ནས་ལོ་ངོ་660་འཁོར་བའི་དུས་དྲན་དང་སྟབས་བསྟུན། ནོར་གླིང་ཇོ་ནང་དུས་འཁོར་གྲྭ་ཚང་གི་གོ་སྒྲིག་འོག་ཉིན་གསུམ་གྱི་དཔལ་ཇོ་ནང་པའི་སྨོན་ལམ་ཆེན་མོ་སྐབས་16་པ་དེ་མཇུག་སྒྲིལ་གནང་སོང་། དེ་ཡང་འདས་པའི་མི་ལོ་གཉིས་ལྷག་གི་རིང་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པའི་དབང་གིས། མི་ཚོགས་མང་པོ་དུས་གཅིག་ཏུ་འཛོམས་པའི་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་ཞིག་ཕྱིར་འགྱངས་བྱེད་དགོས་བྱུང་ཡོད་ན་ཡང་། དུས་ད་ལྟ་ནད་ཡམས་ཀྱི་གནས་སྟངས་གང་འཚམ་རྒྱུན་ལྡན་དུ་ཆགས་ཡོད་སྟབས། རྒྱ་བལ་འབྲུག་གསུམ་ནང་ཆགས་པའི་དཔལ་ཇོ་ནང་པའི་དགོན་སྡེ་ཆེ་ཁག་ནས་ཕེབས་པའི་སློབ་གཉེར་བ་རྣམས་གཙོས། སེར་སྐྱ་མི་གྲངས་1100་ལྷག་ལྷན་འཛོམས་ཐོག་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་དྲུང་དུ་ཇོ་ནང་སྨོན་ལམ་ཆེན་མོ་འཛམ་གླིང་ཕན་བདེའི་གྲུ་ཆར་ཐེངས་16་པ་དེ་ཚོགས་ཐུབ་ཡོད་པ་འགྲེལ་བརྗོད་གནང་གི་འདུག། འདི་སྔོན་ལ་ཡ་ད་ལྟ་སྨོན་ལམ་ཐེངས་15་པ་ཚོགས་ཚར་རེད་བ། ཡིན་ན་ཡང་དེའི་བར་དེ་ལ་ཡ་ན་ཚ་དང་དེ་འདྲའི་གི་ང་ཚོ་དབང་གིས་ཏོག་དབྱིབས་ན་ཚ་དེ་འདྲའི་གི་དབང་གིས་ཨ་ནི་ལོ་ཁ་ཤས་ར་དེ་ཚོགས་ཡ་རག་ཡོད་མ་རེད་བ། ཨ་ནི་ད་ལོ་དེ་ལ་ང་ཚོ་ད་ལྟ་ཨ་ནི་ཐེངས་16་པ་ཚོགས་ཡོད་རེད་ལ་དེ་འདྲ་ཅིག་རེད། ཨ་ནི་ད་གཙོ་བོ་དེ་ལ་ཡ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཨ་ནི་བསྐལ་བརྒྱར་བརྟན་པ་དང་། ད་ནང་བཞིན་གྱི་ད་སེམས་ཅན་ཐམས་ཅད་ཀྱི་སྐྱེ་འགྲོ་ཡོད་དོ་ཅོག་གི་ཨ་ནི་ག་རེ་ཟེར་ན་མི་འདོད་པའི་ཉེར་འཚེ་མཐའ་དག་སེལ་བ་བྱས་ནས་ཨ་ནི་ག་རེ་ཟེར་ན་ཨ་ནི་ད་བདེ་སྐྱིད་ཀྱི་དཔལ་ལ་རོལ་ཐུབ་པ་དང་། ད་ནང་བཞིན་གྱི་ཨ་ནི་ད་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་རེད་བ། གཞིས་བྱེས་མཉམ་འཛོམས་ཡོང་བ་ལ་སོགས་པའི་ཆེད་དུ་ཨ་ནི་གང་ཟག་དེ་འདྲ་ཅིག་ནས་ཨ་ནི་ག་རེ་ཟེར་ན་སྨོན་ལམ་ཚོགས་ཡ་དེ་འདྲ་ཅིག་རེད་ཤག་ད་མང་པོ་ཅིག་ཡོད་རེད་ཡ། དེ་དང་ཕྱོགས་མཚུངས་སང་ཉིན་སྤྱི་ཚེས་22་ཉིན་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་ཀུན་མཁྱེན་ཡབ་སྲས་ཀྱི་རྗེས་གནང་གི་བཀའ་དབང་སྩལ་གཏན་འཁེལ་ཡོད་པ་རེད་འདུག། ཨ་ནི་སང་ཉིན་ག་རེ་ཟེར་ན་ཨ་ནི་ཇོ་ནང་རྒྱལ་ཚབ་རིན་པོ་ཆེ་གིས་ད་ང་ཚོ་མཆོད་རྟེན་རང་སྡེ་བ་ནས་ཨ་ནི་ཀུན་མཁྱེན་ཡབ་སྲས་ཀྱི་ཨ་ནི་ཆོས་བརྒྱུད་ཀྱི་མཛད་བཞག་པའི་གི་རྗེས་གནང་གི་དབང་དེ་གནང་གི་ཡོད་རེད་ལ། དེ་ནས་དེ་ཞིག་ལ་ཨ་ནི་ད་ལྟ་ཇོ་ནང་གི་ཡང་ང་ཚོ་ནང་ལོགས་ནས་ག་རེ་ཟེར་ན་ཡང་ད་དགོན་ཁག་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་དབུ་མ་རྒྱན་མཐོང་བགྲོ་གླེང་ཐེངས་གསུམ་པ་དེ་འཚོགས་ཡ་ང་ཚོ་ད་ལྟ་ལས་རིམ་གྱི་འགྲོ་བསྡད་ཀྱི་ཡོད་དེ་འདྲ་ཅིག་ཡིན་ལ། གཞན་ཡང་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་འགན་འཛིན་རྒན་ལྷ་སྐྱབས་ལགས་ནས་དཔལ་ཇོ་ནང་པའི་ཐོག་མའི་གདན་ས་ཆེན་པོ་གསུམ་གཙོས་པའི་བོད་མདོ་དབུས་ཁམས་གསུམ་ནང་ཆགས་པའི་ཇོ་ནང་པའི་དགོན་སྡེ་ཁག་གི་ནང་ད་ལྟའི་ཆར་རྒྱ་ནག་གཞུང་གིས་དགོན་སྡེ་རྒྱ་སྐྱེད་ལ་དམ་དྲག་དང་གྲྭ་བཙུན་རྣམས་ལ་ཚོད་འཛིན་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་དེ་དག་ལ་སེམས་འཚབ་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་བཟང་འཇིགས་མེད་ནས།